རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་ཀར་གྱི་སི་ཊར་ཊི་ཀི་རོ། ཨ་ནི་སི་ཊར་ཊི་ཨིན་ཇིན་ག་འདྲས་འདི་བྱེད་དགོས་ཡོད་མེད་ཊུ་ཊོ་རི་ཡལ་བྱེད་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གྱིས། ད་ལྟ་དེ་མོ་ཊ་རྩ་ལ་འགྲོ་ཤག་རོ། འདུག་བྱས། ཡ་ད། དེ་ཀི་ལེས་དེ་སྤྱི་བཏང་གི་ལྡེ་མིག་ཕྱེ་དགོས་ཡ་གང་ཡང་མ་རེད། སོ་སོ་སྦ་གི་ནང་ཡོད་ན་རེད། ལག་པ་ལ་འཁྱེར་ཡོད་ན། ཨ་ནི་དེ་འདུག་བྱས་ན་འཁྲིས་ལ་ཡོད་ན་ད་མོ་ཊ་པ་ཀེ་ནང་བླུགས་ཡོད་ན་བས་ཁོ་རང་སྒོ་ཕྱེ་འགྲོ་རེད། ཨ་ནི་འདུག་ནང་ལོགས་ཕྱིན། ཨོ་ཁེ། ད་སི་ཊར་ཊི་ཨིན་ཇིན་ལབ་ཡ་འདི་འདི་རེད། ད་མོ་ཊ་ཕྱིས་སུ་ཚང་མ་འདི་བཟོས་རོ་ཤུགས་ཆེ། ཨ་ནི་དུས་རྒྱུན་ཡིན་ན་ང་ཚོ་ལྡེ་མིག་བརྒྱུད་ས་བཟོ་གི་ཡོད་བ། དེ་ལ་ལྡེ་མིག་བརྒྱུད་ས་བྱས། ཨ་ནི་ལྡེ་མིག་ཀྲག་ཀྲག་ལབ་ནི་གཉིས་བྱེད་ཀྱི་ཡོད་བ། ལྡེ་མིག་ཀྲག་ལབ་དང་པོ་འདི་འདི་རེད་བ། ཨེག་སེ་སེ་རི་ཨོན་རེད་བ། གཉིས་པ་འདི་ཨིན་ཇིན་སི་ཊར་ཊི་རེད་བ། འདིའི་ཀོན་སེབ་གཅིག་པ་གཅིག་རྐྱང་འདི་ལ་ག་རེ་ཡོད་རེད་ལབ་པ་ཡིན་ན་སི་ཊར་ཊི་བ་ཊན་ལ། སི་ཊར་ཊི་བྱེད་ཡ་ཡིན་ན་ཨ་ནི་རྐང་པ་འདི་པེ་ཌལ་ག་བྷྲེག་ག་བཞག་དགོས་པ། འདི་བྷྲེག་ག་ལ་དེ་སྟོན་དགོས་པ་ནི། བྷྲེག་སྒང་ལ་བཞག་རོ། བྷྲེག་ནེམ། ཨ་ནི་དེ་ཐུག་ཤི་ནི་མེད་རེད་ད། སི་ཊར་ཊི་ཆགས་སོང་ཨ། Reopening during the coronavirus pandemic is no འོ་ད་འདི་འདི་རེད། ཨིན་ཇིན་སི་ཊར་ཊི་བྱས་ན་འདི་འདྲ་རེད་རོ། ཨ་ནི་ཨིན་ཇིན་ད་སི་ཊར་ཊི་བྱས་ན་ཨ་ནི་མོ་ཊ་བཏང་ཡིན་ན་འདི་བྱས་རོ། དེ་ནི་འདི་རྗེས་ལ་ཨ་ནི་མོ་ཊ་བསད་ཡིན་ན་ཨིན་ཇིན་བསད་ཡིན་ན་ཨ་ནི་བ་ཊན་འདི་བྷྲེག་ནེམ་དགོས་མ་རེད། གལ་ཆུང་མ་རེད། འདི་ལ་ཁྱུག་ཐུག་ནེམ་ན་འགྲིག་གོ་རེད། ཤི་འགྲོ་རོ། འོ་དེ་འདྲ་སི་ཊར་ཊི་བྱས་ན་ཁོ་འདི་ག་ས་བྷྲེག་འདི་ནེམ་དགོས་གོ་རེད། ད་གལ་སྲིད་མོ་ཊ་པརཀ་སྒང་ལ་བཞག་ནས་ཨ་ནི་ག་ས་བེ་ཊི་རི་ཨོན་བྱས་ནས་ཨེག་སེ་སེ་རི་ཨོན་ལབ་ཀྱི་རེད་བ། འདི་ལ་ཨོན་བྱས་ནས་ཨ་ནི་གཞས་བཏང་ཡས་ད་འདི་འདྲ་ཡིན་ན་ཨིན་ཇིན་སི་ཊར་ཊི་བྱེད་དགོས་མ་རེད་བ། ཨ་ནི་བེ་ཊི་རི་ཨེག་སེ་སེ་རི་ཨོན་བྱས་ན་ཨ་ནི་འདི་ཡང་རྐང་པ་ནེམ་དགོས་ཡས་ཡོད་མ་རེད། འདི་དེ་ལ་ཐུག་ནེམ་བཞིན་འགྲིག་གོ་རེད། ཐེངས་མ་གཅིག་འདུག་བྱས་ན། ད་ཁོ་འདི་བྱས་ན་སི་ཊར་ཊི་བྱེད་ཚར་རེད། ད་བེ་ཊི་རི་སི་ཊར་ཊི་ཆགས་ཚར་རེད་དོ། ད་བེ་ཊི་རི་སི་ཊར་ཊི་བྱས་ན་ཁྱེད་རང་གཞས་བཏང་དགོས་ནི་རེད། གློག་སྤར་དགོས་ཡོད་ན་ག་རེ་བྱེད་དགོས་ན་ད་འདི་ཆགས་བསྡད་ཡོད་རེད་བ། དེ་ནག་ཁུང་འདྲ་བོ་འདུག་ཡ་གང་འདྲ་འདུག་ཨོ་ཁེ། ཨེ་ནི་ཝེ། ད་འོ་འདི་རེད། ད་མེན་འདི། ད་རེས་འདི་ཊུ་ཊོ་རི་ཡལ་འདི་རེད། ཨ་ནི་ལྡེ་མིག་འདི་དེ་ལ་བཞག་ན་འགྲིག་གོ་རེད། སི་ལོཊ་སྒང་ལ་བཞག་ན་འགྲིག་གོ་རེད། ཡང་དེ་ཁ་ས་སི་ལོཊ་དེ་ཡོད་རེད་དེ། མོ་དེ་ལ་བླུགས་ན་འགྲིག་གོ་རེད། དེ་དོ་བླུགས་ས་དེ། དེ་ལ་དེ་བཞག་ན་འགྲིག་གོ་རེད། ཡང་ན་སོ་སོ་སྦ་གི་ནང་བླུགས་ན་འགྲིག་གོ་རེད། ཡང་ན་དེ་བཞག་ཤེས་འགྲིག་གོ་རེད། ཀབ་ཧོལ་ཌར་དེ་ལ་རོ། ཁྱད་པར་ཅི་ཡོད་མ་རེད། ང་ནི་དུས་རྒྱུན་པ་ཀེ་ནང་བླུགས་ཤེས་ཡོད། སྦ་གི་ནང་བླུགས་ཤེས་ཡོད། འོ་འདི་རེད། ད་རིང་འདི་སི་ཊར་ཊི་ཨིན་ཇིན་གྱི་ཊུ་ཊོ་རི་ཡལ་འདི་རེད། གལ་སྲིད་ཨ་ནི་རྣམ་པ་ཚོ་དེ་ལ་ལག་པ་ཐུག་མོ་ཊ་འགྲོ་གི་འགྲོ་གི་ལག་པ་ཐུག་པ་ཡིན་ན། ཨ་ནི་དེ་མཚམས་མཚམས་མི་ཕལ་ཆེར་གྱིས་དེ་ལ་ཕོན་བཞག་གི་འདུག་དེ་ཀི་ལིབ་བྱེད་འདུག་ཨ་ནི་དེ་ལ་ཐུག་སོང་ན། འདི་ལ་ཐུག་ནེམ་སོང་ན་ལམ་སང་ཤི་འགྲོ། ཤི་ཡ་དང་འབར་ཡ་དེ་འདུག་དེ་ཐུག་སི་ཊར་ཊི་བྱས་སོང་། ད་ངས་ཨོཕ་བྱེད་འོ། ད་ཐུག་བྱས་ན་དེ་འདུག་ཨོཕ་ཆགས་སོང་། ད་འདི་ཁ་ས་གལ་སྲིད་ཧའི་ཝེ་ལ་འགྲོ་གི་ཡོད་ན། ཨ་ནི་སི་པིཌ་5་དང་10་བར་དུ་འགྲོ་གི་ཡོད་ན། ག་ལེ་ག་ལེ་འགྲོ་གི་ཡོད་ན། ཨ་ནི་དེ་ལ་ཐུག་སོང་ན་ཨ་ནི་ཁོ་མོ་ཊ་ཤི་སོང་ན་འདི་བྱེད་ཀྱི་འདུག་ཁ་ས་མོ་ཊ་ཤི་གི་འདུག་ཁོ་ཡར་མར་འདི་བྱེད་ཀྱི་མི་འདུག་ཁ་ས་འདི་ཨི་ཕེག་ག་ལབ་ས་ཨིན་ཇིན་འདི་ལ་ནེམ་ནས་ཨི་ཕེག་འདི་ཤི་ཡ་འདི་ཤི་གི་འདུག་རོ། ཡིན་ན་ཧའི་སི་པིཌ་སྒང་ལ་རོ། ད་དཔེར་ན་ཧའི་ཝེ་སྒང་འགྲོ་གི་ཡོད་ན་འདི་ལ་ཐུག་སོང་ན་ཁེ་ཀོ་ཅིག་བྱེད་ཀྱི་མི་འདུག་ངས་ཀྱི་ཊ་རའི་བྱས་ཚར་ཡིན་འདི་རོ། ཊ་རའི་བྱས་ཚར་ཡིན་རོ། འོ་དེ་འདྲ་རེད་ཤག་གལ་སྲིད་ལྡེ་མིག་ལས་སོང་ན། ཐེངས་མ་གཅིག་ང་དེ་འདྲ་བྱས་སོང་། ལྡེ་མིག་ལས་སོང་། ད་ནང་ནས་འཁྲིས་ལ་སེན་སར་འདི་གི་འཇུས་འདུག་ཨ་ནི་ཡིན་ན་ངས་སི་ཊར་ཊི་ཆགས་སོང་། དེ་ནི་འགྲོ་ཡག་སོང་ནས་ཨ་ནི་ཁོ་གློག་དམར་པོ་འདྲ་ཐོན་སོང་ར། དེ་ནི་འགག་སོང་། ཁོ་དེ་ནི་ཡག་སོང་། དེ་རེད། གོམ་པ་10་ འགྲོ་མོ་ཊ། ཨ་འདི་ནས་འགག་སོང་ཨ། འགག་དུས་གཅིག་ཏུ་མོ་ལྡེ་མིག་ཁྱེར་མི་འདུག་ངས། ད་མོ་ཊ་འགྲོ་གི་མི་འདུག་ལྡེ་མིག་མེད་ན། ཨོ་དེ་འདྲ་རེད་ཤག་དེ་སི་ཊར་ཊི་ཨིན་ཇིན་ག་ཅིག་ཡ་ཡ་རྣམ་པ་ཚོ་ད་འདི་རང་རེད། ཨ་ནི་ངེད་ཀྱི་བརྙན་ཐུང་ནེག་སི་ཊི་དེ་སེབ་ཊི་སྐོར་ལ་ཡང་ཡང་བསྐྱར་བརྙན་ཐུང་ཞིག་བཟོ་ཡ་ཡིན་ནེག་སི་ཊི་ཝིག། ད་རྣམ་པ་ཚོ་ཀི་གི་སྐོར་ལ་རོབ་ཙམ་ལབ་ཡ་ཡིན། ཨ་ནི་འདི་ཀི་འདི་ཕང་ཤན་འདི་ག་རེ་ག་རེ་ཡོད་ལབ་ཡིན་ན། ཨ་ནི་ད་འདི་ཚོ་ཚང་མ་ཤུགས་ཆེ་ལ་ཡོད་རོ། ནོར་མལ་འདི་ཚོ་ད། འདི་ལོག་རོ། གཅིག་མནན་ན་ལོག་ལོག་ང་རང་ཌ་རའི་ཝར་སའིཌ་ལོག་ཆགས་ཀྱི་རེད། གཉིས་མནན་ན་ཨ་ནི་མོ་ཊ་ཆ་ཚང་ལོག་ཆགས་འགྲོ་གི་རེད། སྒོ་ཚང་མ། འདི་གཅིག་མནན་ན་ཌ་རའི་ཝར་སའིཌ་གཅིག་པུ་གཅིག་ཨན་ལོག་ཆགས་འགྲོ་གི་རེད། སྒོ་ཕྱེ་ཡ་རེད། ཨ་ནི་གཉིས་མནན་སོང་ན་ཨ་ནི་སྒོ་ཚང་མ་ཕྱེ་ཡ་ཡོད་རེད། འདི་ཊྲང་རེད། རྐུབ་ཀྱི་སྒོ་འདི་ཕྱེ་ཡ་འདི་བྱས། ཨ་ནི་འདི་ཧ་གོ་རོ། པེ་ནིག་བ་ཊན་ལབ་རོ། གལ་སྲིད་མོལ་དང་ད་མོ་ཊ་མང་པོ་ཡོད་ས་ས་ཆ་ཆེན་པོ་འདི་འདྲ་ལ་སི་ནི་མ་ཧོལ་མོལ་འདི་འདྲ་བཞག་སོང་ན་ད་མོ་ཊ་ག་པར་བཞག་མིན་ཧ་གོ་མི་འདུག་རྙེད་མི་འདུག་ཨ་ནི་འདི་པེ་ནིག་བ་ཊན་འདི་མནན་པ་ཡིན་ན་ཨ་ནི་ཁོ་མོ་ཊ་ང་ཡོད་ལབ་སྐད་རྒྱག་རོ། ཏི་ཏི་ཏི་ལབ། འོ་འདི་བྱས། དེ་ནས་ད་ངའི་མོ་ཊ་ད་ལྟ་ཕལ་ཆེར་ལོ་ལྔ་དྲུག་ལོ་དྲུག་འགྲོ་གི་ཡོད་རེད། ད་ལྟ་བེ་ཊི་རི་རྫོགས་མ་སོང་དེ། གལ་སྲིད་བེ་ཊི་རི་རྫོགས་པ་ཡིན་ན། ཨ་ནི་ཁྱེད་རང་སྒོ་ཕྱེ་ཐུབ་ཀྱི་མ་རེད་བ། ད་དེ། ཨ་ནི་ལས་ཀ་མ་བྱེད་དུས་ག་བྱེད་དགོས་རེད་ལབ་པ་ཡིན་ན། ཀི་ལེས་ཚང་མར་འདི་ཡོད། ལྡེ་མིག་དེ། དེ་ལ་བ་ཊན་ཅིག་འདུག་བ། འདི་འདུག་བ། འདི་འདུག་སེ་མནན། ཨ་ནི་ཀི་མར་བཏོན། ཨ་ནི་སྒོ་ཕྱེ། སྒོ་ཕྱེ་ཡོད་རོ། ལྡེ་མིག་བརྒྱུད་ས་དེ་ལ་བརྒྱུད། ཨ་ནི་ཌ་རའི་ཝར་སའིཌ་སྒོ་ཕྱེ། ཨ་ནི་སྒོ་ཕྱེ་ཚར་བ་དང་། ཨ་ནི་ནང་ལོགས་ཕྱིན་སོང་ན་ནང་ལོགས་ཀྱི་སི་ལོཊ་བཞག་ན་རེད། ཀབ་ཧོལ་ཌར་འདི་གང་བཞག་བཞག་འགྲིག་གི་རེད། ཨ་ནི་ཨིན་ཇིན་སི་ཊར་ཊི་བྱེད་ཀྱི་རེད། རོ་འཁྲིས་ལ་ཡོད་ན། ཨ་ནི་བེ་ཊི་རི་འདི་བརྗེ་པོ་རྒྱབ་ལབ་ཡིན། ད་བེ་ཊི་རི་བརྗེ་པོ་རྒྱབ་པའི་འདི་གནད་འགག་ག་རེ་ཡོད་ལབ་ན། འདི་དཀྱིལ་ལ་ཨི་ཁུང་ཆུང་ཆུང་ཞིག་འདུག་དེ་དོ་དེ་སེ་པ་རེཊ་དོ་གཉིས། འདི་གཉིས་ཁ་བྲལ་ཡ་རེད། ཀྲག་ལབ་ནས་ཁ་ཕྱེ་ཡ་ཡོད་རེད། ཁ་ཕྱེ་ན་འདི་གི་ནང་ལོགས་ལ་དེ་ལ་བེ་ཊི་རི་ཡོད་རེད། ལེབ་ལེབ་ཀྲབ་ཀྲབ་ཅིག་ཡོད། ཆུང་ཆུང་ཅིག་འདི་བརྗེ་པོ་རྒྱག་ཡ་རེད། རོ། འདི་བེ་ཊི་རི་རྫོགས་སོང་ན། ཨ་ནི་ཁ་ཤས་ལ་འདི་ག་རེ་ཡོད་རེད་ལབ་ན། དེ་ལ་གཟེར་ཆུང་ཆུང་ཅིག་ཡོད་རེད། སི་ཀྲུ་ཆུང་ཆུང་ཅིག་འདི་ཕྱེ་དགོས་རེད། ཨ་ནི་དེ་ནས་ཁ་བྲལ་དགོས་རེད། ཀྲག་ལབ་ནས་ཁ་བྲལ་དོ་དེ། འོ་འདི་རེད། རྣམ་པ་ཚོ་ད་འདི་ལྡེ་མིག་གི་སྐོར་ལ་འདི་འདྲ་རེད།